Good morning. བཀྲ་ཤིས་བདེ་ལེགས། ད་དེ་རིང་ཞོགས་ཀས་སྔ་པོ་ལ་ལངས་ས་ཡིན་ད། དགོན་པ་སླེབས་པ་ནང་བཞིན་བྱས་ཆུ་ཚོད་5་དང་ཕྱེད་ཀ་ལངས་ཡ་རེད་ཤག་ལངས་ཡ་ཅ་ལག་པེག་བྱེད་དགོས་རེད། སྤྲོ་སྐྱིད་སྐུ་ཞབས་ར། ད་དེ་རིང་ང་ཚོ་ཀོ་ལེ་རེ་ཌོ་འགྲོ་ཡ་རེད། ད་འདི་ང་ཚོ་གི་བསྡད་ས་རུམ། ངེད་ལ་རུམ་དུ་གཟབ་གཟབ་བཏང་ར། ཨ་ནི་ཁ་སང་ཁ་ལག་ཁ་སང་པེག་བྱས་ས་ཡིན། ད་ད་ལྟ་དེ་པེག་བྱས་ལ། ད་ཁ་ལག་ཁ་སང་པེག་བྱས་ས་ཡིན་ར། ད་རུམ་དེ་གཙང་མ་བཟོས། ཨ་ནི་འགྲོ་ཡ་རེད། ཁ་ལག་ཁ་ལ་ཐུག་གོ་རུམ་གཙང་མ་བཟོས་ནི། པེ་ཀིང་འགོ་བཙུགས་ཚར་སོང་། ད་པེ་ཀིང་བྱས་གཙང་མ་བཟོས་གཉིས་ཀ་འགོ་བཙུགས་ཚར་ཤག་ཞོགས་ཀས་ཞོགས་ཇ་བཏུང་ཚར་ཡིན་པ་ད། པེ་ཀིང་རེད་ད། Thank you. And sorry to messing everything. This is for laptop. Now winter's coming, so you need a warm clothes for laptop. Thank you. Wow. Thank you. ཨ་མ་ལགས། ཨ་མ་ལགས་ཀ་མེ། ཨ་མ་ལགས་བི་ཟི། Yeah. ཨ་མ་ལགས། Yes. So thank you. And sorry for messing your house up. No, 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 no. And this is for winter. Oh, okay. I'm cold all the time. Thank you. Thank you. ད་འགྲོ་བ་འགྲོ་བ། འགྲོ་རན་ས་ཡ། པེ་ཀིང་དུ་བྱས་ནི། ང་ཚོ་གི་པཱ་ལགས་ལས་ཀ་ལ་འགྲོ་ཡ་རེད་དོ། ཉི་མའི་ང་ལ་བ་བའི་བཏང་ཡ་རེད་ཤག་གནམ་གཤིས་གྲང་མོ་འགྲོ་ཞིག་ད་ཞོགས་ཀས་ཆུ་ཚོད་7་པ། ད་འགྲོ་ཡ་རེད་ཤག་ཚ་ལུ་འདི་བཏང་ན་ཡག་ག་ཡ་རེད། ད་མེ་ཤིན་ལས་ཕན་གྱི་ཡོད་ས་རེད། ཚ་ལུ་བཏང་ནས་མེ་ཤིན་འདི་གི་འདི་འགྲོ་ཡ་དེ་ཕན་གྱི་ཡོད་ས་རེད། ཚ་ལུ་འདི། བཱའི་བཱའི། བཱའི་བཱའི་བཏང་ནས། འདི་ཚང་མ་འདི་བྱས་ཡིན་པ། ཚང་མ་ད་ཡ་འགྲོ་ཡ་རེད་ཤག शुरू हो गया नया जर्नी। ད་གཙོ་བོ་དེ་སེམས་ཁྲལ་ཆེ་ཤོས་དེ་འདི་རྒྱབ་ལོགས་དེ་མེད་པ་ཚར་ད། ཁྱེད་ཚོ་དེ་ཁོ་ཚོ་ཟེར་བློ་མི་འདུག་ང་ཚོ་སེམས་ཁྲལ་མ་སེམས་ཁྲལ་བྱེད་རྗེས་ལ་དེ་རེད་མི་འདུག་ཁོ། བཀྲ་ཤིས་ལོ་ལེགས། ཚ་བ་ཟེར་གྱི་འདུག་ཞྭ་མོ་དེ་ཁ་ཚང་། ཨ་ཧ། ད་ང་ཚོ་རེ་སི་ཊི་ཨེ་རི་ཡ་ཡག་པོ་ཞིག་རག་སོང་ད། ད་འདི་ལ་སང་སང་ཞིག་བྱས། ཨ་ནི་ཉིན་གུང་ཁ་ལག་ཞིམ་པོ་ཞིག་ཁྱེར་སླེབས་ཡོད། པུ་རི་དང་ཨ་ལུ་ཁྱེར་སླེབས་ཡོད། ནམ་དུས་ང་ཚོ་མང་ཆེ་ཁི་ཅི་ཌི་འདྲ་ཁྱེར་སླེབས་ཀྱི་ཡོད། སྟབས་བདེ་བོ་རེད་ཤག་ད། ད་དེང་སང་གནམ་གཤིས་གྲང་མོ་ཆགས་ཚར་ད། ཁི་ཅི་ཌི་དེ་དཔེ་གྲང་མོ་ཆགས་འགྲོ་གི་ལག་པ་འོག་ལ་འཁྱག་འོང་ད་ཟ་དུས་ཡོད། ད་དེ་རིང་ང་ཚོ་པུ་རི་དང་ཨ་ལུ་བག་ལེབ་ཁྱེར་སླེབས་ཡོད། ཨེ་ད་ང་ཚོ་ཆུ་ཚོད་དང་པོ་ཟིན་ཚར་ཤག་ད་ལྟ་ཆུ་ཚོད་5་6་ཅིག་འགྲོ་དགོས་ས་རེད། ཕལ་ཆེར་ང་ཚོ་ཆུ་ཚོད་7་པ་8་པ་མ་ཞིག་སླེབས་ས་མ་རེད་ཡ། ང་ཚོ་ཀོ་ལེ་རེ་ཌོ་ཌེ་རེང་གོ་འགྲོ་ཡ་རེད། ཌེ་རེང་གོ་ལ། ཨེ་ད་ལམ་ཁ་ཆ་ག་སླེབས་སོང་། ང་ཚོ་རེ་སི་ཊི་ཨེ་རི་ཡ་ཡག་པོ་ཞིག་རག་སོང་དེ། རེ་སི་ཊི་ཨེ་རི་ཡ་ཆེན་པོ་ཅིག་པ་ཇི་ར་རི་ཏོ་རེ་སི་ཊི་ཨེ་རི་ཡ་ས། མའིལ་30་40་ལ་རེ་སི་ཊི་ཨེ་རི་ཡ་འདི་འདྲ་རེ་རེ་ཡོད་ད། ཨེ་འདི་བ་ལ་ང་ཚོ་སང་སང་འགྲོ་བྱས། ཁ་ལག་འདྲ་ཟ་འགྲོ་གི་ཡོད། ད་ལྟ་ཉི་མ་འདྲ་ཤར་ཤག་ད་ག་ལེ་ག་ལེ་ཐུག་གོ་ཨ་ནི་ང་ཚོ་མཆོད་པ་ཕུལ། དེ་རིང་གི་མོ་ཚོ་སོག་པོ་རུ་སྟོན་འདོད་ད། ཁ་ལག་ཞིམ་པོ་ཅིག་ཁ་ལག་ག་འདྲ་ཞིམ་པོ་ཁྱེར་སླེབས་ཤག་ད། ཨ་ལུ་བྱས་ཤ་ཟོན་བྱས་པུ་རི། དེ་རིང་རེ་སི་ཊི་ཨེ་རི་ཡ་ཡག་པོ་ཞིག་རག་སོང་ད་ང་ཚོ་ལ། ཕྱི་ལོགས་རླུང་ཤུགས་རྒྱག་བསྡད་ཤག་ཁ་ལག་སྤྲོ་བོ་ཡོང་བའི་རེ་བ་ཡོད། ཨེ་ནི་ཁ་སང་དགོང་དག་ང་ཚོ་གྲ་སྒྲིག་ག་འདྲ་བྱས་ཤག་ལྟ་བ་མ་རེད། བཀྲིས། པུ་རི། You want try puri? I can. You can't? I cannot. You cannot try. Yeah, puri. So you have to eat it for me. Potato. Behalf of you, you ask for Geshe Phuntsho. Butter tea. Enjoy it for me. Okay. ད་སང་ཉིན་ལམ་ཁར་ཟ་ཡ་ལ་གྲ་སྒྲིག On the way. ཝེ་ད་འདི་ན་བླུགས་ས་ན་དགའ་རོགས་འགྲོ་ཤེས་འདུག་ད་ཇ་དམ་འདི། འདི་ན་བླུགས་ན་ཕལ་ཆེར་འཐུང་ཡ་རག་ས་མ་རེད་ད། Make black, black. Black? Black, brown, brown. Brown. On the way we eat puri and potato, patati. Butter tea. ཨ་ཧ། འོང་ཅོག་སོང་། ཝ་སི་པན་ཡོད་རེད་དེ། ཨེག་དམ་རེད་ཤག་ཨེག་དམ། A1་རེད་ཤག་ཨེ་1། རེད་ཤག་ར་ཁ་ལག་ཟ་རོགས། བྲོ་བ་ཁོ་རང་ཁ་ཁ་རེད་འདུག་ད། ཨ་ནི་ཁ་ལག་ཟ་ས་ནས་ཐུག་གིན་ད། བཱའི་བཱའི། བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཝིན་ཌོ་ཤོ་པིང་ཆུང་ཆུང་ཞིག་སླེབས་བསྡད་ཡོད། ཨོ་ཀ་ལ་ཧོ་མ་ཉི་མ་མཐའ་མ་རེད། ཨོ་ཀ་ལ་ཧོ་མ་ཉི་མ་མཐའ་མ་རེད། ཝིན་ཌོ་ཆུང་ཆུང་ཝིན་ཌོ་ཤོ་པིང་ཆུང་ཆུང་ཞིག་སླེབས་བསྡད་ཡོད། ཨ་མ་མའིལ་25་སུ་མོ་ཊ་བཏང་སླེབས་ཡིན་ད། ཨོ་ཀ་ལ་ཧོ་མ་གི་སི་ཊི་སླེབས་ཕྱིན་ནས་ཉི་མ་10་བསྡད་ནས་ཡོད། ད་དེ། དང་པོ་ཁོ་རང་ང་ཚོ་གི་ཚོང་ཁང་ཕེ་ཝ་རི་ཊི་དེ་བེ་སི་ཊི་བའི་ལ་ཅིག་འགྲོ་ཡ་རེད། འདི་སུ་པུ་ར་ཕང་ཅིག་ནི་ཚོང་ཁང་རེད་ཤག་ལྟ་འོ་ར་ག་རེ་ག་རེ་འདུག་ད་དེ་ནང་ལ། བེ་སི་ཊི་བའི་ནང་ལ། བེ་སི་ཊི་བའི་ནང་ག་རེ་རག་གི་རེད་ལབ་ན། ཨི་ལེག་ཊོ་ནིག་གི་ཅ་ལག་པུ་ར་རག་གི་རེད་ད། ད་ལྟ་ང་མེད་མི་ཅི་ཕོན་ང་འོན་ཀྱི་ངའི་ཚ་ཡིན་ན་ཁྱོད། ད་ཉོ་རྒྱུ་ཡིན་ད་ལྟ་འོར་མ་ཞིག་གོང་དུ་ག་འདྲ་རེད་ཤག་ད་དག་ས་ནས་ཉོ་དགོས་རེད་ད་ཁོང་ཚོ་ཅིག་ང་ག་ལེ་ག་ལེ། དངོས་གནས་དྲང་གནས་མི་དང་ཅིག་ཅིག་ཅིག་ཁྱི་ལས་འགྲོ་རེད་ཅིག་ལས་ད་ཚོ་ཕོ་ཏྲ་པར་ཉོ་དགོས་རེད་ད་ཕོ་ཏྲ་པར། ད་ག་ལེ་ག་ལེ་ཉོ་ཡ་རེད་ཤག་ད། གོང་དུ་ལྟ་གི་ལྟ་གི་ཡོད། ཨི་ལེག་ཊོ་ནིག་གི་ཅ་ལག་ཚང་མ་རག་གི་རེད་ད་མོ་བེལ་དང་། ཊི་ཝི་ག་འདྲ་ཆེན་པོ་དེ་འདུག་ད་སེམ་སུང་གི། འདི། ཝ་ཤིང་མ་ཤིན་དང་ཚང་མ་ཡོད་རེད་ད་འདི་ནང་ལ། བེ་སི་ཊི་བའི་ནང་ལ། ད་ཌྲོན་ཅིག་ཉོ་དགོས་བསམ་ས་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཆགས་འགྲོ་གི་འདུག་ཧའོ་དེ། ང་ཚོ་རོགས་པ་འདི་ཚོ། མོ་བེལ་གྱི་ཀ་བར་ཉོ་ཡ་རེད་ཤག་མོ་བེལ་ཉོ་ཡ་རེད་མི་འདུག་ད་ཀ་བར་ཉོ་ཡ་རེད་ཤག་འདི། འདི། མེབ་ལྟ་ཡ། ནེ་ཝི་གེ་ཊི། ནེ་ཝི་གེ་ཤན་ལས་རོ། ཨོ་199་རེད་ཤག་ང་ཚོ་མོ་ཊ་ལ་འདི་གཅིག་པ་ཞིག་ཡོད་རེད། ཨོ། འདི་ཀེམ་ར་ཡག་པོ་འདུག་ད། དྲག་པོ་ཚོ་འདི་ཀེམ་ར་ཅིག་སྙན་པོ་ཁྱོང་བ་ཡ། འདི་འདྲ་རེད་ཤག་ད་རྒན་ཕུན་ཚོགས་ཀྱི་མོ་བེལ་ཉོ་ཡ་མ་རེད་ཤག་ངེད་ལ། ངེད་ལ་ཀ་བར་ཉོ་ཡ་རེད། ཨོ་གློག་འདུག་གི། ངེད་ལ་ཀ་བར་ཉོ་ཡ་རེད་ཤག་ཨ་ནི་མོ་བེལ་ཉོ་ཡ་རེད་ཤག་རྗེས་ལ། པ་ཕ་དང་ཨེར་ཕོན་འདི་ཚོ་ངེད་ལ་ཉོ་ཡ་རེད་ཤག་ཨའི་ཕོན་གསར་པ་ལ་འདི་རག་གི་མི་འདུག་ཅར་ཇར་རང་འདི་ཚོ། འདི། ཨོ། ཨེར་ཕོན་ག་ནས་རྫིག་པོ་འདུག་ད། 149་རེད་ཤག་ད་དེ་ཡུ་ཊུབ་པ་ལ་ཡང་དགོས་ཡ་ཅ་ལག་དེ་འདུག་ད། གོ་པྲོ། 499་དེ་ཆེ་ཤོས་ཡིན་ས་རེད། ཨོ་དེ་ཡག་པོ་འདུག་ད། 649་དེ། གོ་པྲོ་ཡག་པོ་འདུག་ད། ད་རྗེས་མ་སབ་སི་ཀ་རའི་བར། སབ་སི་ཀ་རའི་བར་གོ་མི་6000་ཙམ་ལོངས་ཟེར་ནས་ཉོ་ཡ་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་ཤེས་ཡ་རྗེས་མ་འདི་པབ་དགོས་རོ། ད་འདི་ལ་འཁྱག་སྒམ་རེ་ཞིག་གི། འཁྱག་སྒམ་བང་ཅན་ཌ་བལ་ཌོར་ཡོད་རྒྱུ། འཁྱག་སྒམ་སྙིང་རྗེ་པོ་འདི་འདུག་ད། འདི་ཚོ་ད་དགོས་ཡ་མ་རོ། དེ་འདྲ་འདྲ་བོ་རེད་འཁྱག་སྒམ། འོ་འདི་ལ་ཕི་རི་ཛར་ཡོད་ས་མ་རེད་ད་གང་ལ་ཡོད། དེ་འདྲ་རེད་ཤག་འཁྱག་སྒམ། ཨོ་འདི་ཚང་མ་ཝ་ཤིང་མ་ཤིན་རེད་ཤག་བེ་སི་བའི་ལ་ཅ་ལག་ཚང་མ་རག་གི་རེད་ད་དེ་ཝ་ཤིང་མ་ཤིན། ཌྲའི་དང་གཉིས་ཀ་ཆ་ལ་ཡོད་རྒྱུ་དེ་རེད་ད་ད། རྒྱ་གར་འགྲོ་ནས་ཡ། དེ་འདྲའི་འདྲ་བོ་ཞིག་པམ་ན་ག་ནས་ཡོང་ས་ལབ་ད་ལ་ཡིན། ད་དེ་བ་ལ་པུ་ར་ཝ་ཤིང་མ་ཤིན་འཁྲུད་དེ་ར། རྗེས་མ་རྒྱ་གར་འགྲོ་དུས་དཀའ་ལས་སྤྲད་ས་རེད་ད། སེམ་སུང་རེད་ཤག་གཉིས་ཀ་ཆ་ལ་ཡོད་རྒྱུ་རེད་ཤག་ས་ཆ་ཞེ་དྲག་བཀག་མ་དགོས་ཅིག་དེ་ཡག་པོ་འདུག་ད། ད་འདི་མིག་ཤེལ་དེ་དཀོན་མཆོག་གསུམ། མེ་ཊ་མིག་ཤེལ་དེ་ཡག་པོ་འདུག་ད། ཊེ་རན་སི་ལེ་ཤན་འདུག་འདི་རི་མའིན་ཌར། Video, photo, hand free རེད་ཤག 329, 329། 459བྱས་འདུག་ད། འདི་ཡང་ཡག་པོ་འགྲོ་ཟེར་ད། འདི་བསམ་བློ་བཏང་ཡ་རེད་ཤག་ག་འདྲས་ཡོད་ན། ཀོ་མེན་ཊ་ལ་རོགས་བྱས་ཡག་པོ་ཡོད་ན་མེད་ན། ཨ་མ་ཊི་ཝི་ག་འདྲ་ཆེན་པོ་འདི་འདུག་ད་ད། ད་ལབ་ད་ལ་ཡིན་ཊི་ཝི་ཉོ་དགོས་ན། དེ། ཡིན་པུ་ར་ཊི་ཝི་རེད་ཤག་ཊི་ཝི་ཉོ་དགོས་ན་ད་ལབ། ཌོ་ལར་ག་ཚོད་ཞིག་བཏང་བར་གོང་། 889། ཨོ་ཧོ། ད་ལབ་ད་ལ་ཡིན་ཊི་ཝི་དགོས་ངེས་ན་པུ་ར་ཊི་ཝི་རེད་ཤག་ཤོག་ད། ཨ་ཀི་ཁྱོང་བ། ཝེ་ལྟོ་བ་དང་ཁྱོང་ན་མེད་ད། ཅེག་ཕོག་ག་ཡ་ཡིན་ནང་ཕོག་ན། ད་ཤོག बैग लाओ ना एक बार। ད་ཚོང་ཁང་པུ་ར་སྐོར་ར་རྒྱག་ཡིན་ད། བསྡད་ས་སྐྱིད་པོ་ཞིག་འདུག་ད་ཚོང་ཁང་དེ་བ་ལ་ར། དེ་རིང་ཡང་ཚོང་ཁང་གི་སྐོར་ར་བརྒྱབ་ན་གནམ་གཤིས་དཔེ་སྐྱིད་པོ་འདུག་ཏག་ཏག་འགྲོ་རེད། དེ་ཡང་ཟ་ས་འཐུང་ས་རེད། ཟ་ས་འཐུང་ས་ནང་ལ་འགྲོ་ཆོག་གི་མ་རེད། Finally སླེབས་སོང་ད། Dream of Tibet རེད། ཆུ་ཚོད་7པ་ལ་སླེབས་སོང་ད། དེ་འགྲོ་རན་གོ་ག་ཅི། བ་ཛར་གྱི་དེ་བ་རེད་ཤག་དགོང་དག་ཨོ་ཧོ། ད་ཕའི་ནལ་ལི་རུམ་ལ་སླེབས་ཚར་སོང་། བསྡད་ས་དཔེ་ཡག་པོ་འདུག་ད་དེ་ཐང་ཆད་ཤག་ཆུ་ཚོད་12མོ་ཊར་སར་ཕར་བྱས་ར། ད་སང་ཉིན་རུམ་མི་ཊུར་བཏང་ཡ་ནི་ང་ཚོ་གི་ས་ཆ་དེ་ཚོ་ཊུར་བཏང་གིན་ད་ནི། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། Good night.